རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བྱིས་པའི་སྒྲུང་དེབ་བོད་ཡིག་ལ་བསྒྱུར་དགོས་པའི་དགེ་མཚན་དང་གནད་འགག་དེ་ག་ནང་བཞིན་རྣལ་འབྱོར་མ་བྱང་ཆུབ་པད་མའི་མཛད་པ་རྣམ་ཐར་ཁག་གཅིག་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་སྙན་བརྒྱུད་བསམ་གཏན་ཆོས་གླིང་གི་འགན་འཛིན་ངག་བློ་རིན་པོ་ཆེ་གདན་འདྲེན་ཞུས་ཡོད། ངག་བློ་རིན་པོ་ཆེ། ད་ང་ཚོ་བདུན་ཕྲག་སྔོན་མའི་འདི་ནས་ད་གསར་འགྱུར་གྱི་ནང་ང་རྣལ་འབྱོར་མ་བྱང་ཆུབ་པད་མོའི་དགོངས་པ་རྫོགས་པ་རེད་ཟེར། ང་ཚོ་གསར་འགྱུར་ཚན་པ་གཅིག་ང་ཚོ་རྒྱང་བསྒྲགས་བྱས་ཚར་བ་རེད། ཡིན་ན་མི་མང་པོ་གཅིག་གིས་རྣལ་འབྱོར་མ་བྱང་ཆུབ་པད་མོ་ཟེར་ན་སུ་ཡིན་མིན་འདྲ་དེ་མང་པོ་གཅིག་གིས་ཤེས་ཀྱི་མ་རེད་བསམ་གྱི་འདུག་དང་པོ་དེ་ལ་ངག་བློ་རིན་པོ་ཆེ། རྣལ་འབྱོར་མ་བྱང་ཆུབ་པད་མོ་ཟེར་ན་སུ་ཡིན་མིན་དང་ཁོ་རང་ག་བར་འཁྲུངས་ཡོད་མེད། དེ་གི་ཁྱིམ་ཚང་གི་ལོ་རྒྱུས་དེ་ཚོ་མདོར་བསྡུས་ཀྱི་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ད་ཨ་མ་ལགས་འཁྲུངས་ས་དེ་བོད་ད་ལྟ་གནམ་རུ་ཡིན་ས་རེད། དེ་ནས་ཨ་མ་ལགས་ཀྱི་ཁྱིམ་ཚང་དེ་ད་ལྷ་བུ་དཔོན་ཚང་ཟེར་ནས་ད་ཁྱིམ་ཚང་གི་མིང་ལ་ལྷ་བུ་དཔོན་ཚང་ཞུ་དགོས་ས་རེད། ཨ་ནི་ཨ་མ་ལགས་ཀྱི་ཨ་མ་ལགས་དང་ད་པཱ་ལགས་གཉིས་ཆ་ཅིག་ཆོས་ཚང་འདྲ་བོ་ཆགས་བསྡད་ཡོད་ས་རེད། ཆོས་ཕྱོགས་ལ་དཔེ་འབྲེལ་བ་ཆེན་པོ་བྱས་ནས་ད་ལྟ་བོད་ནཱ་ལེནྡྲའི་གི་ཨ་ནི་18བླ་བྲང་དང་གཟིམ་འོག་བླ་བྲང་གཉིས་ཀྱི་དེ་ཕྱག་མཛོད་བྱས། ད་ཆོས་ཕྱོགས་ལ་དཔེ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་ས་རེད། ལགས། འདི་འདྲས་ཅིག་ད་ཅིག་ཆོས་ཚང་བྱས་བྱས་ནས་ད་ཨ་མ་ལགས་འཁྲུངས་ས་དེ་གནམ་རུ་བྱས་འདི་འདྲས་ཡིན་ས་རེད་ལགས། ལགས་སོ། ད་ད་ལྟ་རིན་པོ་ཆེ་གིས་ནི་ད་ལྟ་ཨ་མ་ལགས་ཀྱི་དེ་ཁྱིམ་ཚང་གི་དེ་ཚོ་ཅིག་ད་གནམ་རུ་དུ་བ་དཔོན་ཚང་གི་ཅིག་གི་བུ་མོ་རེད་ཟེར་དེ་འདྲ་གསུངས་སོང་། དེ་མ་ཟད་པའི་ཆོས་ཡབ་ཡུམ་འདྲ་དེ་ཚོ་དཔེ་དེ་ཆོས་ཕྱོགས་ར་དེ་འདྲ་འབྲེལ་བ་ཆེན་པོ་ཡོད་རེད་བསམ་གི་འདུག་ད་ཡིན་ན་མི་མང་པོ་ཅིག་གི་བསམ་བློ་ནང་ག་རེ་ཡོད། ཁྱིམ་ཚང་ཅིག་གི་བུ་མོ་ཟེར་དུས་ཅིག་ལྷག་པར་དུ་དཔོན་ཚང་ཅིག་གི་བུ་མོ་རེད་ཟེར་དུས་ཅིག་དཔོན་དང་དཔོན་གྱི་བར་མནའ་མ་སྤྲད་ཀྱི་དེ་འདྲ་ཅིག་བྱེད་ཡ་མ་གཏོགས་ཅིག་ཆོས་ཕྱོགས་དེ་འདྲ་བསམ་བློ་འཁོར་གི་རེད་བསམ་བློ་འཁོར་གི་མ་རེད་བསམ་གི་འདུག་ཡིན་ན་ད་ཁྱེད་རང་གི་ཨ་མ་ལགས་དེ་དཔེ་དེ་ཆུང་ཆུང་སྒང་ནས་བློ་ཁ་ཆོས་ལ་ཕྱོགས་པའི་དཔེ་དེ་ད་འཇིག་རྟེན་རྒྱབ་ཏུ་བསྐྱུར་རེད། དེ་འདྲ་གི་མི་ཅིག་རེད། དེ་ག་འདྲ་ཅིག་ནས་ད་ཁོ་རང་དཔེ་དེ་བློ་ཁ་ཆོས་ལ་ཕྱོགས་དགོས་ཡའི་རྒྱུ་དང་རྐྱེན་དེ་ག་རེ་འཕྲད་པ་རེད། ལགས་འོང་ལགས་འོང་། ད་འདི་ད་ལྟ་59འི་སྐབས་སུ་ལ་ཡ་ཨ་ནི་རྒྱ་མི་གི་ད་གང་ལྟར་ཟིང་འཁྲུག་བྱུང་ནས་ཨ་ནི་རྒྱ་མི་ད་མེ་མདའི་འོག་ལ་ཨ་མ་ལགས་ནང་མི་ཆ་ཚང་རྒྱ་མི་མེ་མདའི་འོག་ལ་ད་ཆ་ཚང་ཟེར་ན་མི་འདུག་ད་ཧ་ལམ་ཕལ་ཆེ་བ་ཅིག་རྒྱ་མི་མེ་མདའི་འོག་ལ་ཨ་ནི་གྲོངས་པ་རེད། ཨ་ནི་ཨ་མ་ལགས་ཁོ་རང་ཡིན་ན་ཞབས་ལ་མེ་མདའ་མདེའུ་ད་དྲུག་ཙམ་ཕོག་ནས་ཨ་ནི་ཅིག་རྨས་སྐྱོན་བྱུང་ནས། ཨ་ནི་རྒྱ་མི་གི་ད་ཅིག་བཟང་བཙོན་བཟོ་འདྲ་ཅིག་ད་ལོ་2ཅིག་པ་དེ་འདྲའི་བཟང་བཙོན་བཟོ་འདྲ་ཅིག་ཡར་བཅུག་ཡོད་ས་རེད། ཨ་ནི་ད་བྲོས་ཡ་ཐབས་ཤེས་དེ་འདྲའི་ཐེངས་ཁ་ཤས་ཤིག་གནང་ཤག་དེ་མཐའ་མ་དེ་ཨ་ནི་ཅིག་གངས་རིན་པོ་ཆེ་ལ་ཡ་ཕེབས་ནས་ད་ཅིག་ནང་མི་ཕལ་ཆེ་བ་ཅིག་རྒྱ་མི་གིས་ཨ་ནི་བཀྲོངས། དེ་འདྲ་བྱས་པ་ཡིན་དུས་ག་ལ་ད་ཅིག་སེམས་ལ་སྐྱོ་བ་ཞེ་པོ་ཅིག་ཨ་ནི་སྐྱེས་བྱས། ད་འཁོར་བ་འདི་ལ་ཅིག་སྙིང་པོ་མེད་པ་དང་། དེ་ནི་ད་ཅིག་ད་མི་ཚེ་འདི་ལ་ཆོས་ཨ་ནི་རྣམ་པར་དག་པ་ཅིག་སྒྲུབ་མ་ཐུབ་པ་ཡིན་ན། དེ་ནི་ད་ཅིག་ད་སྡུག་བསྔལ་གྱི་རང་བཞིན་རེད་འདུག་དགོངས་བྱས། ཨ་ནི་ད་ཅིག་ཚེ་འདི་བློས་བཏང་གིས་དེ་ནི་ཆོས་ད་རྣམ་པར་དག་པ་ཞིག་སྒྲུབ་དགོས་འདུག་དགོངས་བྱས། དེ་ནི་གངས་རིན་པོ་ཆེ་ལ་ཡར་ཕེབས་ནས་ཨ་ནི་དེ་དུས་ད་རྫོགས་ཆེན་རྙིང་མའི་གི་ད་རྫོགས་ཆེན་པདྨ་རིག་འཛིན་ཞུ་མཁན་གྱི་བླ་མ་ཅིག་མཇལ་གནང་ཤག་ཨ་ནི་ཁོང་སྐུ་མདུན་ནས་ཡ་ད་ཅིག་སྔོན་འགྲོ་གི་བཀའ་ཆོས་ཚོ་ཞུས་ནས་ཨ་ནི་ད་ཅིག་ཨ་ནི་གངས་རིན་པོ་ཆེ་ལ་ལོ་3དང་ཕྱེད་ཙམ་ཅིག་ཕལ་ཆེར་ཨ་ནི་དེ་དུས་ཞབས་ཀྱི་མེ་མདའ་འདི་ཕོག་ནས་ཡག་པོ་དྲག་ཡོད་ས་མ་རེད། ཨ་ནི་དེ་འདྲས་བྱས་ནས་ད་གང་ལྟར་ཅིག་ཨ་མ་ལགས་ཕལ་ཆེར་དགུང་ལོ་ཕལ་ཆེར་དེ་དུས་17ཟིན་ས་རེད། ཨ་ནི་ད་སྐུ་ངལ་དང་འོ་བརྒྱལ་དཀའ་སྤྱད་ཧ་ལས་པའི་གནང་བཞག་ཡིན་ནའི་ད་དཀའ་བ་ཐམས་ཅད་ཁྱད་དུ་བསད། ངལ་བ་ཐམས་ཅད་དང་དུ་བླངས་བྱས་ནས་ཨ་ནི་ཆོས་འདི་ད་ཅིག་གང་ལྟར་ཤི་ན་འགྱོད་པ་མི་འདུག་གསུངས་ནས་ད་བློ་ཐག་གཅིག་ལ་གཅོད་ནས་ཨ་ནི་ཡ་ཆོས་ལ་ཡ་དེ་འདྲས་བྱས་ནས་ཡ་ཞུགས་ནས་ལོ་3དང་ཕྱེད་ཀ་ཙམ་ལ་ཡ་ཨ་ནི་གངས་རིན་པོ་ཆེ་བརྐྱངས་ཕྱག་ཚར་གསུམ་བཏང་གནང་བཞག་ཨ་ནི་སྔོན་འགྲོ་ཆ་ཚང་ཅིག་ད་ཕ་གི་གངས་རིན་པོ་ཆེ་ལ་ཡ་བཏང་གནང་བྱས། དེ་ནི་དེ་འདྲས་བྱས་ནས་ད་ཆོས་ལ་ཡ་འཇུག་དགོས་དེ་ད་རྐྱེན་འདྲ་བོ་ཅིག་འདི་འདྲས་ཅིག་འཕྲད་ཤག་རྩ་བའི་ཆ་ནས་ད་ཁྱིམ་ཚང་འདི་ཨ་ནི་ཆོས་ཚང་ཅིག་ཡིན་དུས་ཁོ་ཆུང་དུས་ནས་ཆོས་ཀྱི་བག་ཆགས་ཆེན་པོ་བྱས་བྱས། ཡིན་ནའི་ད་ཅིག་རྐྱེན་དེ་འདྲས་ཅིག་འཕྲད་འོང་དུས་ཨ་ནི་དཔེ་དེ་ཁོ་རང་ལ་ད་ངེས་འབྱུང་སྐྱེས་བྱས། ཨ་ནི་ཚེ་འདི་བློས་བཏང་གིས་དེ་ནི་དཔེ་ད་མི་ཚེ་འདི་ལ་ཆོས་ཡག་པོ་ཅིག་སྒྲུབ་མ་ཐུབ་ན་ད་ཅིག་འབྲས་བུ་གང་ཡང་མི་འདུག་དགོངས་བྱས། ཨ་ནི་ཐུགས་དམ་གཅིག་ཏུ་བཅད་ནས་ཨ་ནི་ཚེ་འདི་བློས་བཏང་གིས་ ཐུགས་དམ་ད་གངས་རིན་པོ་ཆེ་ནས་བྱས་ནས་ད་དཔེ་ཐུགས་དམ་ཐུགས་ཀྱི་དམ་བཅའ་འདྲ་བོ་ཅིག་བཅས་གནང་ཡས་དེ་ད་གངས་རིན་པོ་ཆེ་ནས་དེ་འདྲ་བྱས་ནས་མར་ཆོས་ལ་ཞུགས་ཡས་དེ་འདྲ་ཡིན་ས་རེད་ལགས། ལགས་སོ། དེ་ནས་ད་ད་ལྟ་རིན་པོ་ཆེ་གིས་གསུངས་པ་ལྟར་ཅིག་ད་ཨ་མ་ལགས་ཀྱི་ནང་མི་ཚང་མ་རྦད་དེ་ད་རྒྱ་མི་གི་མེ་མདའ་བརྒྱབ་བྱས་གྲོངས། ཁོ་རང་ཡིན་པ་ཡིན་ན་མདེའུ་དྲུག་ཕོག་པའི་དེ་འདྲ་བྱས། ཡིན་ན་ད་ཁོ་རང་གི་རྣམ་ཐར་འདྲ་དེ་འདྲ་ང་ཚོ་མར་བལྟས་ཡོང་དུས་ཅིག་དགྲ་ལ་རྦད་དེ་དགྲ་ཤ་ལེན་ཡས་ཀྱི་སྙིང་ནད་ཟེར་བ་དེ་འདྲ་རྦད་དེ་ཏིལ་འབྲུ་ཙམ་ཡང་མེད་པ། ད་དུང་ཅིག་ཚུར་མེ་མདའ་རྒྱག་མཁན་དང་ནང་མི་སྤུན་མཆེད་ཚང་མ་དམར་གསོད་བྱེད་མཁན་དེ་ཚོ་རྦད་དེ་ཅིག་བྱམས་དང་སྙིང་རྗེ་སྒོམ་གྱི་ཡོད་པའི་དེ་འདྲ་གི་རྦད་དེ་དགོན་པ་རེད་ཟེར་རྣམ་ཐར་ནང་བྲིས་འདུག་ཅིག་རིན་པོ་ཆེ་ཁྱེད་རང་གིས་བལྟས་ན་ཅིག་མི་སུ་དང་སུ་ཡིན་ན་སོ་སོ་མེ་མདའ་བརྒྱབ། དེ་ནས་ཕ་མ་སྤུན་མཆེད་ཚང་མ་གྲོངས་མཁན་དེ་འདྲ་ཅིག་སྙིང་ནད་ར་མ་སོང་ན་ཅིག་དེ་ག་འདྲ་ཅིག་ནས་ལྡང་གི་ཡོད་རེད་བསམ་གྱི་འདུག་དེ་སྙིང་སྟོབས་དེ་ག་བ་ནས་འཕེལ་རེད་བསམ་གྱི་འདུག་ད། ལགས། ད་དང་པོ་དེ་དངོས་གནས་ཨ་མ་ལགས་ཀྱིས་རྒྱ་མི་ཟེར་ནས་མིང་གོ་བ་དང་རྦད་ད་ངེད་ཀྱིས་ག་རེ་འདྲ་བྱེད་དགོས་ན་དགྲ་ཤ་ག་འདྲ་འདྲ་ཞིག་ལེན་དགོས་ན་བསམ་གྱི་འདུག་གསུངས་པ་རེད། ད་ངེད་ཀྱིས་ད་རྗེ་བཙུན་མི་ལ་གི་རྣམ་ཐར་ནང་ལོགས་ལ་ཡ་ད་མཐུ་བསྒྲུབས་ནས་ཡ་ཅིག་གི་དགྲ་ཤ་དེ་འདྲ་ལེན་པ་དེ་འདྲ་བྱུང་ཡོད་རེད། ད་ཨ་མ་ལགས་ཀྱིས་ཡ་ཅིག་གི་དངོས་གནས་ཀྱི་དེ་འདྲ་ཅིག་སྒྲུབ་དགོས་མེད་ན་བསམ་བསམ་འདྲ་ཅིག་ད་གང་ལྟར་ཉིན་མཚན་དུས་དྲུག་ཏུ་ད་ཅིག་རྒྱ་མི་ལ་ཡ་དགྲ་ཤ་ལེན་ཁོ་རང་རང་གི་བསམ་བློ་མ་ཞིག་མེད་གསུངས་པ་རེད། ཨ་ནི་ཡིན་ནའི་ད་ཅིག་གི་ཆོས་ཕྱོགས་ལ་ཞུགས་དུས་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་གི་ད་ཅིག་ཉམས་ལེན་གནང་ནས་ཨ་ནི་ཅིག་གཏོང་ལེན་གྱི་ཉམས་ལེན་རེད། ད་གང་ལྟར་བྱམས་པའི་སྙིང་རྗེ་གི་ཉམས་ལེན་ཅིག་གནང་འགྲོ་དུས་ཨ་ནི་ཡ་རིམ་པས་རིམ་པས་དུ་ཡི་བློ་འདི་ཡ་སྦྱོང་བྱས། དེ་ནི་སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་མར་ཆུང་རུ་ཕྱིན་ནས་ཨ་ནི་ག་ལེ་ཡིག་ལ་ཕ་གི་ཨ་ནི་དངོས་གནས་ཀྱི་བྱམས་པ་དང་སྙིང་རྗེ་རྒྱུད་དུ་ཡ་སྐྱེ་འོང་དུས་ཨ་ནི་ད་དེང་སང་རྒྱ་མི་ཟེར་ན་རེད། ད་མི་ཚང་མ་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེ་གཅིག་ནང་བཞིན་མ་གཏོགས་ད་རྒྱ་མི་ལ་དམིགས་བསལ་གྱི་སྡང་བ་ཅིག་ཅི་ཡང་མི་འདུག་གསུངས་པ་རེད། ད་དཔེ་ཐམས་ཅད་ལ་ཡ་ཨ་ནི་བྱམས་པ་རང་བཞིན་འདི་འདྲས་ཅིག་ཡ་ད་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱུད་ལ་ཡ་འདི་འདྲས་བྱས་ནས་འདི་འདྲས་འཇགས་སོང་གསུངས་པ་རེད་ལགས། ལགས་སོ། དེ་འདྲས་ད་ཅིག་ཁྱེད་རང་ཨ་མ་ལགས་དེ་ཐོག་མ་གངས་རིན་པོ་ཆེ་དེ་ནས་ཅིག་རྒྱ་གར་ཕེབས་ཚར་བའི་རྗེས་ལ་ད་ཁྱོན་བསྡོམས་ན་ལོ་16་ཙམ་རྦད་དེ་སྒྲུབ་པ་ཉམས་ལེན་གནང་བྱས་དེ་འདྲ་བཞུགས་པ་རེད་ཟེར་དེ་འདྲ་རྣམ་ཐར་ནང་འཁོད་འདུག་སྐབས་དེ་དུས་ཀྱི་ཅིག་ཁོ་རང་གི་འཚོ་བའི་མཐུན་རྐྱེན་འདྲ་དེ་ཚོ་སོ་སོ་གི་རྒྱ་ར་རེད། དེ་ནས་ཅིག་ན་རྩ་བའི་ཅིག་རྣམ་པ་ཚོ་ཅིག་ཆོས་བརྒྱུད་ཁྱིམ་ཚང་གི་བརྒྱུད་པའི་ཆ་ནས་ཅིག་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཡིན་པ་ཡིན་ན་ཨ་མ་ལགས་ཀྱིས་ཅིག་ཆོས་བརྒྱུད་རིས་མེད་དེ་འདྲ་རྦད་དེ་ཉམས་ལེན་གནང་ཡོད་ས་རེད་བ། ལགས་རེད་ལགས་རེད་ལགས་རེད་ལགས། ད་ཆོས་བརྒྱུད་རིས་མེད་རང་རེད། ད་ཨ་མ་ལགས་ཁོ་རང་ཁྱིམ་ཚང་ཆོས་བརྒྱུད་བྱས་པ་ཡིན་ན་བོད་ནས་ས་སྐྱ་ཆགས་བསྡད་ཡོད་རེད། ཡིན་ན་ད་དུས་འགྱུར་བྱུང་བའི་གི་རྗེས་ལ་ཨ་ནི་རྒྱ་གར་ལ་ཕེབས་བྱས་ཨ་ནི་ཅིག་གི་ད་ཨ་མ་ལགས་ཁོ་རང་གི་ཚེ་རབས་ལས་ཀྱི་བླ་མ་དེ་ནི་རྩ་བའི་བླ་མ་ད་བདུད་འཇོམས་རིན་པོ་ཆེ་ཨ་ནི་མཇལ་ནས་ཞབས་ལ་གཏུགས། ཨ་ནི་གདམས་ངག་ཞུས། ཨ་ནི་སྐྱབས་རྗེ་ད་ལྟ་ཞིང་སྒྲུབ་རིན་པོ་ཆེ་སྐུ་མདུན་ལ་ཡ་ཨ་ནི་ལོ་མང་པོ་དེ་འདྲའི་ཞབས་ལ་གཏུགས་བྱས། དེ་ནས་དེ་འདྲས་བྱས་ནས་ད་རྒྱ་གར་ལ་ཕྱིས་སུ་ཕེབས་ནས་དུས་འགྱུར་བྱུང་བའི་རྗེས་ལ་ཨ་ནི་ད་ཨ་མ་ལགས་དེ་འདྲས་བྱས་ནས་ཡ་རྙིང་མའི་གི་བླ་མ་ལ་ཡ་འདུག་བསྟེན། ཨ་ནི་སྤྱིར་བཏང་ད་རྙིང་མ་བཀའ་བརྒྱུད་ས་སྐྱ་མེད་རེད། ཨ་མ་ལགས་ཆ་ཚང་ལ་ཡ་ཨ་ནི་དཔེ་ཅིག་དད་པ་ཆེན་པོ་ནང་ཉམས་ལེན་གནང་མཁན་འོ་དེ་འདྲས་ཅིག་རེད་ལགས། ལགས་སོ། དེ་ནས་ད་ཁྱེད་རང་ཨ་མ་ལགས་ཨ་རི་ག་དུས་ཕེབས་པ་རེད། དེ་ནས་ཨ་རི་ཕེབས་ནས་སོང་བྱས་ད་ཅིག་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་ཡོད་ས་རེད། ད་ཅིག་འབུམ་ཚོགས་ར་དེ་འདྲ་ཚོགས་ཡ་ར་དེ་ཚོ་ཡོད་ས་དེ་ཚོ་ང་ཚོ་མུ་མཐུད་ཡོང་གི། དེ་མིན་པའི་ཅིག་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་ཡོད་རེད། ཨ་རི་ག་དུས་ཕེབས་པ་རེད། ཨ་རི་ལ་ཕེབས་དེ་ད་ད་ལྟ་96་ལོ་ལ་ཡ་འདུག་སེ་ཡ་ཕེབས་རེད་ལགས་འོང་ལགས། 96་ལོ་ལ་ཡ་ཕེབས་རེད། དེ་ནས་ད་ཅིག་ཨ་རི་ཕེབས་ཚར་བའི་རྗེས་ལ་ཁྱེད་རང་གི་ཨ་མ་ལགས་ཅིག་དམིགས་བསལ་རྦད་དེ་ད་ཐུགས་ཁུར་བྱས་རྦད་དེ་དཀའ་ལས་བརྒྱབ་བྱས་ཅིག་འབུམ་ཚོགས་ཚོགས་ཡ་དེ་ཚོ་ཨ་རི་གཅིག་པོ་མ་ཡིན་པ་དེ་ནས་སུའི་ཙི་ལན་ར་དེ་འདྲ་རྦད་དེ་ཅིག་འབུམ་ཚོགས་ཚོགས་ཡ་དེ་འདྲ་གི་རྦད་ལོ་ཁ་ཤས་ཅིག་བསྟུད་མར་བྱས་ནས་དེ་འདྲ་གནང་ཡོད་ས་རེད། ག་རེ་བྱས་ཏེ་འབུམ་ཚོགས་དེ་ཚོགས་པ་རེད། དེ་གནད་འགག་ར་མ་སོང་ན་ག་རེ་ཟེར་གི་རེད། ལགས་འོང་ལགས་འོང་ལགས། ད་འདི་འབུམ་ཚོགས་ཚོགས་གནང་ཡ་འདི་ད་ཨ་མ་ལགས་ཀྱི་ ད་ལྟ་ང་ཚོ་ད་ངག་བློ་རིན་པོ་ཆེ་དྲ་སྐུད་འདི། སྔོན་མ་རྒྱལ་བ་གོང་ས་ལྔ་པས་ཀྱི་དེ་འདྲའི་ལུང་བསྟན་ཅིག་གཟིགས་གནང་ཤག་ཨ་ནི་ཅིག་མ་འོངས་པ་ན། ལགས་འོང་ལགས། ཨ་ནི་དེ་འདྲས་བྱས་ནས་ཡ། རྒྱལ་བ་ལྔ་པས་ཀྱི་ལུང་བསྟན་ཅིག་གཟིགས་གནང་ཤག་ཨ་ནི་ཅིག་མ་འོངས་པ་ན་ཡ། རིག་འཛིན་གདུང་སྒྲུབ་ཀྱི་མ་ཧཱ་གུ་རུ་ཨ་ནི་འབུམ་ཚོགས་དེ་འདྲ་ཕུལ་བ་ཡིན་ན། ཨ་ནི་བོད་བསྟན་སྲིད་དང་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲས་ཅིག་གཟིགས་གནང་ཤག་ཨ་ནི་དེ་འདྲས་ཡིན་དུས་ད་ཨ་མ་ལགས་ཀྱིས་ད་དུས་སྙིགས་མ་ལ་ཡ་ད་གུ་རུ་ལྷག་ལ་ཨ་ནི་གསོལ་བ་བཏབ་པ་ཅིག་ད་མེད་པ་ཡིན་དུས། ཨ་ནི་ཅིག་གི་སྐུ་མདུན་སྐུ་ཆེན་རེད། སྐུ་མདུན་ཐུགས་ཀྱི་བཞེད་དགོངས་འགྲུབ་པ་རེད། ཨ་ནི་བོད་བསྟན་སྲིད་རེད། ཨ་ནི་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ངེས་ཀྱི་ཆེད་དུ་ལ་ད་མ་ཧཱ་གུ་རུ་འབུམ་ཚོགས་ཨ་ནི་ཕྱི་རྒྱལ་ལ་ཡ་བཙུགས་གནང་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་འདུག་དགོངས་བྱས། ཨ་ནི་ཐུགས་དམ་བཅད་ནས་ད་ཨ་མ་ལགས་ཀྱིས་འདུག་ཟེར་ནས་ཡ་ཕྱི་རྒྱལ་ལ་ཐོག་མར་བཙུགས་ཡ་དེ་ཨ་ནི་2000་ཕལ་ཆེར་6་ལོ་ལ་ཡ་ད་ང་ཚོ་པོར་ལེན་ལ་ཡ་ས་གནས་ལ་འདུག་ཟེར་ནས་དབུ་བཙུགས་གནང་བ་རེད། དེ་ནས་ཕྱིན་ནས་ད་ང་ཚོ་མུ་མཐུད་ནས་ཡ་དེ་ཚུགས་དང་ཚུགས་བཞིན་པ་ཡིན་ས་གནས་ལ། འདི་ཡན་ལག་ཅིག་ད་ལྟ་ཨ་ནི་ཕ་གི་སུད་སི་ལ་ཡ་2000་ཕལ་ཆེར་6་ཡིན་ས་ཡོད། 2010་རེད། 2010་ནས་ཡ་དབུ་བཙུགས་གནང་བྱས། ད་ད་ཆའི་ཆ་ལ་ཨ་ནི་སུད་སི་མི་མང་ཁོ་རང་ཚོ་གིས་ཐུགས་འགན་བཞེས་ནས་ཨ་ནི་ད་མ་ཧཱ་གུ་རུ་འབུམ་ཚོགས་ད་ག་རེ་ཟེར་དགོས་རེད། རིག་འཛིན་དོན་གྲུབ་ཆོ་ག་བཏང་གི་ཡོད་མ་རེད་དེ། ཡིན་ནའི་ད་གུ་རུ་འབུམ་ཚོགས་ཨ་ནི་དེ་འདྲ་བྱས་ནས་སུད་སི་མི་མང་རང་གིས་ཁོ་རང་ཚོ་མུ་མཐུད་ནས་ཐུགས་འགན་བཞེས་བྱས་ད་འདུག་ཟེར་ནས་མར་ཚུགས་གནང་ཡ་དེ་འདུག་ཟེར་རེད། ཨ་ནི་ང་ཚོ་བདུན་ཕྲག་གཅིག་གི་རིང་ལ་ཚོགས་ཀྱི་ཡོད། ཨ་ནི་ཆོས་གྲྭ་འདི་ཨ་ནི་ད་ལྟ་རྣམ་རྒྱལ་གྲྭ་ཚང་བྱས། ཨ་ནི་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་གདན་འདྲེན་ཞུས་ནས་ད་འདུག་ཟེར་ནས་མུ་མཐུད་ནས་ཚུགས་ཡ་དེ་ཨ་མ་ལགས་ཀྱི་ཐུགས་དགོངས་པ་དེ་འོ་དེ་འདྲ་ཞིག་རེད་ལགས། ལགས་སོ། དེ་ནས་ད་ཅིག་ལོ་གཅིག་གཉིས་ཅིག་གི་གོང་དེ་ཨ་མ་ལགས་ཀྱི་ཆོས་ཚོགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས། དེ་ནས་བཟུང་བའི་ཅིག་ད་ལྟ་ད་དཔལ་མོ་ཞི་བདེ་དང་ཤེས་ཡོན་ལྟེ་གནས་ཟེར་དེ་འདྲ་རྦད་དེ་ཅིག་ད་ལྟེ་གནས་ཁང་ཅིག་སྒོ་ཕྱེ་དེ་འདྲ་བྱས་ཤག་དཔལ་མོ་ཞི་བདེ་དང་ཤེས་ཡོན་ལྟེ་གནས་ཁང་དེ་གི་བསྒྲུབ་བྱ་ར་མ་སོང་ན་ཅིག་གཙོ་བོ་དེ་ག་རེ་ག་རེ་སྒྲུབ་ཀྱི་ཡོད་རེད། ལགས་ལགས། ད་ཞི་བདེ་བསྟི་གནས་ཟེར་ནས་ཐོབ་དགོས་ཡ་དེ་ད་དེ་དམིགས་ཡུལ་འདྲ་བོ་དེ་ང་ཚོ་ད་གཙོ་བོ་ད་བཞག་ཡ་འདྲ་བོ་དེ་ད་དེ་ཅིག་སྐུ་མདུན་གྱི་ད་ལྟ་ཐུགས་འགན་ཟེར་ན་མི་འདུག་ད་སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་ཟེར་ན་མི་འདུག་དེང་སང་དེ་བཀའ་སློབ་དེ་ཡང་སེ་ཕེབས་ཀྱི་ཡོད་རེད། སྤྱི་བཏང་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཞི་བདེ་བསྐྲུན་ཐབས་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་ལམ་དང་ཡ་རབས་སྤྱོད་སྲོལ་ཡ་རབས་སྤྱོད་བཟང་གི་དེ་འདྲའི་ཐུགས་འགན་བཞེས་གནང་འདི་ག་སོགས་རེད། བཀའ་སློབ་ཡང་སེ་ཡང་སེ་ཕེབས་གནང་གི་ཡོད་རེད། ཨ་ནི་གཉིས་པ་དེ་ལ་ཡ་གཅིག་གི་ཆོས་ལུགས་ནང་ཕན་ཚུན་ལ་ཡ་མཐུན་ལམ་ཡོང་ཡ་དང་། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་གཅིག་སྐུ་མདུན་ཁོ་རང་ད་བོད་པ་ཡིན་པའི་ཆ་ནས་བོད་པའི་དབུ་ཁྲིད་ཡིན་པའི་ཆ་ནས་བོད་པའི་གི་ཆོས་དང་རིག་གཞུང་ལ་ཡ་ཨ་ནི་ཐུགས་འགན་བཞེས་ཡ་དེ་འདྲ་ཅིག་བཀའ་ཕེབས་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་དང་པོ་གཉིས་དེ་གཙོ་བོ་བྱས་ནས་ཨ་ནི་གསུམ་པ་དེ་ཡ་ཨ་ནི་ཅིག་ང་ཚོ་གང་ཐུབ་ཐུབ་ཀྱིས་ད་ཞབས་ཕྱི་ཞུ་ཐུབ་ཡ་ཅིག་དམིགས་ཡུལ་གཙོ་བོ་ད་འདི་གཞི་བཞག་ནས་ཨ་ནི་ང་ཚོ་ད་ཅིག་མ་འོངས་པ་ན་ག་ཚོད་ཞབས་ཕྱི་ཞུ་ཐུབ་ཐུབ་ཅིག་ང་ཚོ་འཆར་གཞི་འདི་འདྲ་ཞིག་རེད་ལགས། ལགས་སོ། དེ་ནས་ད་ཅིག་རྣམ་པ་ཚོ་ཨོ་རི་གོན་ས་གནས་རིགས་ཅིག་ཚགས་པར་འདྲ་དེ་འདྲ་ར་ཅིག་གནས་ཚུལ་ཐོན་པ་ལྟར་ན་ཅིག་ཨ་མ་ལགས་སྐུ་འཚོ་བཞུགས་སྐབས་དེ་ཅིག་མི་མང་ད་བོད་པ་ཚོ་གཅིག་བཏང་ན་དེ་ཧ་གོ་མ་རེད་བསམ་གི། ཨ་རིའི་སྤྱི་ཚོགས་ནང་མ་བསྡད་པ་ཡིན་ན་ཨ་རིའི་སྤྱི་ཚོགས་ནང་དཔེ་ཅིག་སོ་སོ་སེམས་པ་དེ་ནན་མ་ཐུབ་པ་སེམས་པ་སྐྱིད་པོ་མེད་པ་ཅིག་རང་སྲོག་བཅད་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲའི་གི་སེམས་ཀྱི་དཀའ་ངལ་ཡོད་མཁན་དེ་རྦད་དེ་ཅིག་སྐུ་ཡོན་འདྲ་དེ་འདྲ་གཅིག་ག་མ་ཤེས་པའི་སྒང་ནས་ཅིག་སེམས་གསོ་བྱེད་ཡ་དང་རྦད་དེ་ཅིག་ཆོས་ཕྱོགས་ནས་བསླབ་བྱ་རྒྱག་ཡ་ར་དེ་འདྲ་རྦད་དེ་མང་པོ་ཅིག་གནང་བྱས་རྦད་དེ་ས་གནས་ཀྱི་ཨ་རིའི་མི་མང་ལ་ཕན་ཐོགས་ཆེན་པོ་བྱུང་སོང་དེ་འདྲ་གསར་འགྱུར་དེ་དུས་ནང་ཐོན་གི་འདུག་དེ་ཚོ་ཅིག་རྟག་པར་གནང་གི་ཡོད་པ་ཅིག་རེད། མཚམས་རེ་མཚམས་རེ་གནང་གི་ཡོད་པ་དེ་འདྲ་ར་ཅིག་ས་གནས་མི་མང་ར་དེ་ཚོ་ཅིག་ཨ་མ་ལགས་དགོངས་པ་རྫོགས་འགྲོ་དུས་ཅིག་ག་རེ་ག་རེ་ཟེར་གི་འདུག་ལགས་འོང་། ད་འདི་ཕལ་ཆེར་ད་རྒྱུན་ལྟར་ད་ག་རང་རེད་ལ། རྒྱུན་དུ་ཨ་ནི་ཅིག་གི་མི་མང་ད་ག་རེ་ཟེར་དགོས་རེད། ཨ་མ་ལགས་ནི་ངོ་ཤེས་པ་དང་ས་གནས་རེད། ཨ་ནི་ཅིག་ཡང་ས་གནས་ད་ལྟ་ཡུ་ཐ་རེད། ཀ་ལི་ཧྥོར་ནི་ཡ་རེད། ཨ་ནི་ཐའེ་ཝན་རེད། ད་ས་ཆ་ག་བ་ག་ས་ནས་ཨ་ནི་ཅིག་ཨ་མ་ལགས་ལ་ཡ་ཕོན་ཞལ་པར་བརྒྱུད་བྱས་ནས་ད་སོ་སོ་དཀའ་ངལ་མི་ཚེ་ནང་ལ་དཀའ་ངལ་གང་དང་གང་ཡོད་པ་འདི་ཚོ་ཚང་མ་ཨ་ནི་ཅིག་གི་ཡང་སློབ་གསོ་རྒྱག་ཡ་ཡིན་ན་ཅིག་འདི་ཨ་མ་ལགས་ལ་ཞུ་ཡ་ལྟ་བུ་དང་། ཡང་ཅིག་ཡང་མོ་འདི་འདྲ་རྒྱབ་ཡ་འདྲ་བོ་དང་། ཡང་ཨ་མ་ལགས་གཅོད་ཀྱི་ད་དཔེ་ཉམས་ལེན་ལ་ཤུགས་ཆེན་པོ་གནང་གི་རེད། ཡང་ཅིག་གི་ཞབས་བརྟན་རིམ་གྲོ་འདྲ་བོ་འདི་འདྲ་དང་། ཨ་མ་ལགས་བྱེད་རོགས་བྱེད་ཞུ་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཞུ་ཡ་འདྲ་བོ་དང་། དེ་འདི་འདྲའི་རྒྱུན་དུ་ད་དཔེ་མི་མང་ལ་ཡང་གང་ཐུབ་ཐུབ་ཀྱིས་དེ་ནས་ཕ་གི་ཅིག་ཕན་ཐོགས་ཨ་ནི་ཞབས་ཕྱི་གང་ཐུབ་ཐུབ་ཞུ་གནང་གི་ཡོད་རེད། དེ་འདྲའི་རྐྱེན་པས་ཀྱི་ད་མི་མང་ལ་ཡང་ཅིག་རྒྱུན་དུ་ཅིག་གང་ཞབས་ཕྱི་ཕ་གི་ཅིག་ཐུགས་སེམས་བཟང་པོ་བྱས་ནས་གང་ཕན་ཐོགས་ཐུབ་གནང་དུས་ད་ཨ་མ་ལགས་སྐུ་གཤེགས་འགྲོ་དུས་ཨ་ནི་ཅིག་ཚང་མས་ཀྱི་ད་ཅིག་ཕངས་པོ་དང་ཨ་ནི་སེམས་མྱ་ངན་ཨ་ནི་ཆེན་པོ་བྱས་བྱས་འོ་དེ་འདྲའི་བྱུང་གི་འདུག་ལགས་འོང་ལགས། དེ་ནས་ད་ལྟ་ད་ཅིག་ཨ་མ་ལགས་ཁོ་རང་རང་གི་རྦད་དེ་སྐུ་ཚེ་རིང་ཡ་རྦད་དེ་གསར་དུ་ཕྱག་བཏབ་པའི་ཅིག་མཁའ་འགྲོ་ཆོས་གླིང་དང་དེ་ནས་དཔལ་མོ་ཞི་བདེ་དང་ཤེས་ཡོན་ལྟེ་གནས་ཟེར་འདི་འདྲ་ཆོས་ཚོགས་པ་ཁ་ཤས་ཅིག་འདུག་ད་ཁོ་རང་དགོངས་པ་རྫོགས་ཚར་ན་འདི་ཆོས་ཚོགས་ར་འདི་ཚོ་ཅིག་བདག་སྐྱོང་བྱེད་མཁན་འདྲ་འདི་ཚོ་རྗེས་འཛིན་པ་སུ་ཡོད་རེད། ད་ང་ཚོ་དེ་ད་ང་རང་ད་ཨ་མ་ལགས་ཀྱི་བུ་རྒན་ཤོས་ཡིན་དུས་ད་ང་རེད། ཨ་ནི་ངའི་འོག་ལ་སྤྲུལ་སྐུ་འཇིགས་མེད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་དེ་ཚོགས་མི་དེ་འདྲའི་ ཚོགས་པ་ཞིག་དེ་འདྲས་བཙུགས་བཞག་ཡོད་རེད། ད་ང་ཚོ་གི་ད་རྒྱུན་འཛིན་གྱི་ཡིན་པའི་སྐད་ཆ་རེད་ལགས། ལགས་སོ། དེ་ནས་ད་ང་ད་དྲི་བ་མཐའ་མ་དེ་རིན་པོ་ཆེ། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ཨ་མ་ལགས་དགེ་རྒན་ཙམ་མ་ཟད་པའི་ཁྱེད་རང་སོ་སོ་གི་རྦད་དེ་སྐྱེས་ས་ཨ་མ་དེ་རེད། ཅིག་ཁྱེད་རང་གི་ཨ་མ་ལགས་མི་ཚེ་ཆ་བཞག་པ་ན་ཅིག་དུས་ཚོད་ཐམས་ཅད་རྦད་དེ་ཆོས་ཕྱོགས་ཁོ་རང་བཏང་ཡས་དེ་འདྲ་འདྲ་ཅིག་གི་མཛད་པ་རྣམ་ཐར་ནང་འཁོད་ཡོང་གི་འདུག་ད་ཁྱེད་རང་བུ་གཅིག་ཆ་ནས་ཅིག་ཆུང་ཆུང་སྒང་ནས་ད་ལྟ་བར་དུ་ཨ་མ་གི་དེ་སོ་སོ་ཨ་མ་གི་གནང་གི་ཡོད་པའི་དེ་བརྩེ་བ་ར་དེ་འདྲ་ཅིག་ཐོབ་མ་སོང་། ཨ་མ་གི་ཆོས་ཕྱོགས་རྦད་དེ་ཕྱག་ལས་གནང་ཡ་མང་དྲགས། བུ་གུ་འཐུས་ཤོར་སོང་བསམ་བསམ་དེ་འདྲ་ཡོང་གི་འདུག་གས། སྤུ་གུ་ལ་འཐུས་ཤོར་རྩ་བ་ཉིད་ནས་ང་དེ་དྲན་གྱི་མི་འདུག་ལགས། ད་གང་ལྟར་ཨ་མ་ལགས་ཀྱིས་ཕ་གི་སྤུ་གུ་ལ་ཡ་བྱམས་སྐྱོང་ད་ཅིག་ད་གནང་ཡ་ཡོད་ན་མེད་ན་ཚང་མ་འདུག་སེ་གནང་ཡོད། འདི་ང་རྩ་བ་ནས་དྲན་གྱི་མི་འདུག་ད་ཆོས་ཕྱོགས་ཀྱི་ཨ་མ་ལགས་ཀྱི་ཉམས་ལེན་འདི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་སྤུ་གུ་ཚང་མ་ལ་ཡ་ཅིག་ད་ཡ་རབས་བཟང་སྤྱོད་ཨ་ནི་ཅིག་བྱམས་པ་སྙིང་རྗེ་སྒོམ་དགོས་རེད་ཟེར་རྒྱུན་དུ་ཁོ་རང་སློབ་གསོ་ལ་བརྟེན་ནས་ད་ཅིག་གི་དེའི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་འདུག་འདི་ཞུ་ཡ་ཡིན་ལགས། འདི་ཞོར་དུ་འོ་འདི་ཞུ་ཡ་ཡིན་ལགས། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། དེ་རིང་ང་ཚོ་སྐབས་སུ་བབས་པའི་ནི་རྣལ་འབྱོར་མ་བྱང་ཆུབ་པད་མའི་མཛད་པ་རྣམ་ཐར་ཁག་ཅིག་ང་ཚོ་འདི་བགྲོ་གླེང་བྱས་པ་ཡིན། རིན་པོ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།